ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བླུགས་ཡོད། ཨ་ནི་བརྙན་ཐུང་འདི་བླུགས་ཚར་ནས་མི་མང་པོ་ཅིག་གིས་གཟིགས་ཤག་ཨ་ནི་མཆན་ཡང་དཔེ་མང་པོ་བྲིས་ཤག་མཆན་ནང་ལ་ད་སེམས་གསོ་གནང་ཡ་རེད། ཨ་ནི་ཇོ་ཡི་གྲོངས་ཡས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་འདོན་གྱི་ཡོད་ལབ་ནས་ཨ་ནི་མཆན་དཔེ་མང་པོ་བྲིས་ཤག་ར། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཁ་སང་སྤྱིར་བཏང་ད་ངེད་ཀྱིས་བརྙན་ཐུང་ཕྱི་པོ་བླུགས་ཡིན་པ། ཆུ་ཚོད་11། མཚན་གྱི་ཆུ་ཚོད་11་ཟེར་བ་ཅིག་བླུགས་ཡིན་ར། ཨ་ནི་ང་ཞོགས་པ་ཡར་ལངས་ནས་མཆན་འདི་གའི་ཚང་མ་ཀློག་ཡ་རག་སོང་། མཆན་འདི་གའི་ཚང་མ་ཀློག་ཨ་མ་ལ་འགྲེལ་བཤད་རྒྱབ་བཞིན་པ་རེ་རེ་གཉིས་བྱས་ནས་ཀློག་ནས་འགྲེལ་བཤད་རྒྱག་ཡིན་ར། ཨ་ནི་ཨ་མ་མིག་ཆུ་ཏོག་ཙམ་བཏང་སོང་ཡང་འགྲེལ་བཤད་རྒྱག་དུས་སྐབས་སུ་ལ་ར། ཨ་ནི་ག་ཟེར་རེད། ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ང་ད་གནད་དོན་འདི་ག་ལ་བརྙན་ཐུང་བཟོ་ཡས་ཀྱི་འདོད་པ་ཞེ་དྲག་སླེབས་མི་འདུག་བཟོ་ཁག་པོ་དཔེ་ཚོར་གྱི་འདུག་ར། ཡ་ཡིན་ནའི་ཡང་ད་ང་རང་ཡུ་ཊུབ་པར་ཆགས་བསྡད་ཡོད་རེད། ཡུ་ཊུབ་བཟོས་ནས་ལོ་ད་ག་ལ་གང་འཚམ་འགྲོ་ཞིག་འགྲོ་གི་ཡོད་རེད། ནམ་རྒྱུན་ནས་ངེད་ཀྱིས་ད་ང་རང་མི་ཚེ་ནང་ལ་ག་རེ་བྱུང་གི་ཡོད་མེད། དགའ་བོ་སྐྱིད་པོ་སྡུག་པོ་ག་རེ་བྱུང་གི་ཡོད་མེད་ད་བརྙན་ཐུང་བརྒྱུད་ནས་ཅིག་སྟོན་བསྡད་ཡོད་རེད། ང་ཚོ་ད་ངེད་ཀྱིས་བརྙན་ཐུང་བཟོས་ནས་ཡུ་ཊུབ་ནང་བླུགས་བྱེད་དུས་ཁྱེད་རང་ཚོས་གཟིགས་བྱེད་དུས་ང་ཚོ་ད་ནང་མི་ཆུང་ཆུང་འདྲ་ཆགས་བསྡད་ཡོད་ར། དེ་ཡིན་དུས་ང་ནམ་རྒྱུན་གྱི་སྐད་ཆ་དེ་ད་བྱུང་རྒྱུ་དེ་ཚང་མ་བཤད་བསྡད་དུས་ཡང་ད་ལན་འདི་ལ་ནི་ང་ཡུན་རིང་པོ་ཅིག་བརྙན་ཐུང་མ་བཟོས་དུས་ནི་མི་མང་ག་ཟེར་རེད་ད་ཚོགས་ཞུགས་མི་མང་པོ་ཅིག་སེམས་འཚབ་འདྲ་བྱུང་། ཟུར་ལ་འབྲེལ་བ་འདྲ་བྱས་ནི་ཡང་མཆན་ནང་ལ་ཡང་བཀོད། ད་དེ་འདྲའི་བརྙན་ཐུང་མི་འདུག་ཨ་ནི་ཡང་ཁྱེད་རང་ཚོ་ནང་མི་ཚང་མ་བདེ་པོ་ཡིན་པས་ལབ་ནས་ཡང་ཨ་འདི་འདྲ་བོ་བྲིས་བྱེད་དུས་སྐབས་སུ་ལ་ནི་ང་རང་ག་རེ་ཚོར་སོང་ལབ་ན་ཨ་ལས་ད་མཆན་ནང་ལ་ཡང་དེ་འདྲའི་བྲིས་ཀྱི་འདུག་ཨ་ནི་ཟུར་ལ་ཡང་འབྲེལ་བ་བྱེད་བྱེད་དུས་ད་ཡང་མི་ཁ་ཤས་དེ་འདྲའི་མ་བྲིས་ན་ཡང་ད་བརྙན་ཐུང་བརྒྱུད་ནས་ང་ཚོ་ཅིག་འབྲེལ་བ་རུ་ཆགས་བསྡད་ཡོད་ར། ཡུ་ཊུབ་བརྒྱུད་ནས་ཨ་ནི་ཡང་སེམས་པ་ནང་ལ་ཚོར་མཁན་མང་པོ་ཡོད་རེད་བསམ་སོང་ར། ང་རང་ཨ་ལས་ད་བྲིས་མཁན་ད་བྲིས་རེད། ཡིན་ནའི་ཡང་ད་མ་བྲིས་ན་ཡང་ཨ་ནི་ད་སེམས་པ་ནང་ལ་དྲན་ཡོད་རེད་བསམ་གྱི་འདུག་ད་དེང་སང་དེ་རབས་ཡོད་སའི་བརྙན་ཐུང་བླུགས་མ་འདུག་ག་ཅི་ཡིན་ན་བསམ་ནས་ཡོད། དེ་འདྲའི་རོ་ཅིག་ཚོར་ཡོད་རེད་བསམ་གྱི་འདུག་ར། ཡང་ཨ་ནི་འདི་ཡོང་དུས་ཨ་ནི་ཁ་སང་ངེད་ཀྱིས་བརྙན་ཐུང་འདི་བླུགས་ཡིན་པ། ཨོ་དེ་རེད། ཨ་ནི་ཅོ་ཅོ་གྲོངས་ནས་ཕ་གིའི་ཕུང་པོ་བཀྲག་བྱས། ཨ་ནི་ཚུར་ཡོང་དུས་ཅོ་ཅོ་གི་སྐེད་པ་ད་སྤྱན་རས་གཟིགས་བབས་སོང་། ཨ་ནི་སྤྱན་རས་གཟིགས་ཡིན་དུས་ཨ་ནི་ང་ཚོ་བེ་ལ་ཀུ་པི་ནས་ཚུར་ཡོང་དུས་ཨ་ནི་སྤྱན་རས་གཟིགས་སྐུ་ལུས་ཨ་ནི་དེ་ནས་ཕྱིན་ཚུར་སླེབས་རེད་ཡ་ནང་ལ། ད་ལྟ་ཅོ་ཅོ་ལ་ཞབས་བརྟན་ཁ་ཤས་བབས་སོང་། ཨ་ནི་འོ་དེ་འདི་ཞབས་བརྟན་སྤྱིར་བཏང་ད་དགོན་པ་ནས་ཚང་མ་བྱས་ཚར་བ་རེད། ཡིན་ན་ཡང་ཨ་མ་ནང་ལ་བྱེད་ཀྱི་ཡིན་ལབ་སོང་། ཨ་ནི་ཁ་སང་ནས་ང་ཚོ་གཞིས་ཆགས་ལ་ཟེའུ་དགོན་པ་ཡོད་རེད། ཟེའུ་དགོན་པ་ནས་སྐུ་ཞབས་དེ་འདྲས་ཞུས། ཞབས་བརྟན་དེ་གའི་ཚང་མ་བྱས། ཨ་ནི་ད་གསུར་བཏང་ཡ་ཚང་མ་ཨ་མ་དེ་བཏང་དགོས་རེད། གསུར་བཏང་། ཨ་ནི་ད་མཆོད་མེ་ད་ཁ་སང་ཅོ་ཅོ་གྲོངས་པ་ཉིན་མོ་ནས་བྱས་ནས་ནང་ལ་སྡོད་དུས་མཆོད་རྟེན་ནོར་ཡོད་ར། ཨ་ནི་མཆོད་རྟེན་ནོར་གྱི་བརྒྱ་མཆོད་ཕུལ་ཡ་འགོ་ཚུགས་བྱས་ནས་ད་འདི་ཡང་ད་ང་ཚོ་ཁ་སང་རྒྱུན་ཆད་མེད་པ་མཆོད་མེ་ཕུལ་དགོས་རེད་ནང་ལ། འོ་འདི་བྱས། ཨ་ནི་བདུན་ཚིགས་ད་ལྟ་དགོན་པ་ད་ལྟ་ཁང་ཚན་ནས་བདུན་ཚིགས་གསོལ་གྱི་ཡོད་རེད་ར། ཡིན་ནའི་ཡང་ད་ང་ཚོ་ཡང་དེ་ལ་ད་ཁ་སང་འདི་གཉིས་ཀྱི་གཟའ་པ་སངས་ཉིན་མོ་དེ་ལ་ཨ་ནི་བདུན་ཚིགས་གསུམ་པ་གསོལ་རེད། ཅོ་ཅོ་གི་བདུན་ཚིགས་གསུམ་པ་འདི་ཉིན་མོ་དེ་ལ་ཨ་ནི་གྲོང་སྡེ་གི་མི་མང་ཚང་མ་ཕེབས། སྨོན་ལམ་འདོན། ཨ་ནི་དགོན་པ་ནས་ཨ་ནི་སྐུ་ཞབས་ཡང་ཕེབས་བྱས་ནས་ར། སྨོན་ལམ་འདོན་བྱས་ནས་ཚང་མ་ཚོགས་བཏང་ཡ་ད་བྱས་ནས་ཚང་མ་ང་ཚོ་ཚར་བ་རེད། བདུན་ཚིགས་གསུམ་པ་ག་ཚོད་རེད། གཟའ་པ་སངས་ཉིན་མོ་འདི་ལ་གསོལ་རེད། ཨ་ནི་འདི་སྔོན་ལ་ང་ཚོ་ད་མེ་སོར་ལ་ཅིག་ཉོ་ཡས་མཆོད་མར་ཉོ་ཡས་རེད། ད་ག་ནང་བཞིན་ཨ་ནི་བདུན་ཚིགས་གསུམ་པ་ཆེད་དུ་ད་ཚོགས་ཉོ་ཡས་པགས་ཚོགས་ལ་ཨ་ནི་ཡང་སྡེ་སྲིད་མར་དང་དེ་དང་ཨ་ནི་ཚོགས་དང་དྲག་ཤོག་དང་དེ་གའི་ཚང་མ་ཕ་ནས་མེ་སོར་ནས་ཕ་ནས་ཅོ་ཅོ་སྐལ་བཟང་ཕ་ནས་ཚུར་སླེབས་ར། མེ་སོར་སླེབས་ཨ་ནི་ང་ཚོ་དེ་ནས་ཡང་འགྲོ་བྱས་ནས་ཚང་མ་ཉོ་ཆ་རྒྱབ་བྱས་ནས་ར། མར་སླེབས་བྱས་ནས་ནི་ཚོགས་བཏང་ཡ་དང་དེ་གའི་ཚང་མ་ཨ་ནི་ཡག་པོ་བྱུང་སོང་། ཨ་ནི་ད་སྤྱིར་བཏང་དེ་ལ་སྤུན་ཀྱག་ཡོད་རྒྱུ་ཚང་མ་ང་ཚོ་དེ་ལ་ཧ་རུ་བ་རུ་བྱས་རེད། ཨ་ནི་ཁ་སང་ད་ཕ་ནས་བེ་ལ་ཀུ་པེ་ནས་ཚུར་སླེབས་པ་ནས་བྱས་ནས་ཨ་ཅག་དབྱངས་ཅན་དང་ཅོ་བསྟན་འཛིན་ཡེ་ཤེས་དང་ཚང་མ་བདུན་ཚིགས་དང་པོ་བར་དུ་ང་ཚོ་དེ་ལ་བསྡད་གཅིག་རེད་ཡ། ཚང་མ་དེ་བསྡད། ཨ་ནི་དེ་ལ་ད་བྱེད་དགོས་ཡ་ཚང་མ་བྱེད་ར། འོ་དེ་འདྲས་བྱས་ནས་བྱེད་དུས་རེད། ད་ཐག་རིང་ས་ལ་ཨ་ནི་དེ་དུས་ག་ས་ཨ་བཀྲ་ཤིས་ཕ་འདི་ལ་ཡོད་ར། དམ་ས་ལ་ལ་ཡོད་ར། དམ་ས་ལ་ལ་ཡོད་དུས་ཨ་ནི་མིག་དམར་བསམ་བརྗོད་ད་ཅོ་ཅོ་གྲོངས་པའི་ཉིན་མོ་ནས་བྱས་ནས་ཉི་མ་ཁ་ཤས་ཅིག་ལས་ཀ་ནས་དགོངས་པ་ཞུས་སོང་། དགོངས་པ་ཞུས། ཨ་ནི་ཨ་བཀྲ་ཤིས་ཁོང་གཉིས་ཕ་གི་ལ་ཕྱག་ཆེན་པོ་བྱས་དེ་ཚང་མ་བྱས་ཤག་ར། ཨ་ཅག་དབྱངས་སྒྲོན་ཡོད་ར། ང་ཚོ་ཁེ་ན་ཌ་ལ། ཨ་ཅག་དབྱངས་སྒྲོན་ད་ཅོ་ཅོ་གྲོངས་པའི་ཉིན་མོ་དེ་ནི་ཨ་ཅག་དབྱངས་སྒྲོན་ཕ་གི་ལ་ད་མཆོད་མེ་ཕུལ་ས་ག་པར་ཡོད་ན་ཚང་མ་མཆོད་མེ་ཕུལ་བྱས་ནས་ར། ད་ཨ་ཅག་དབྱངས་སྒྲོན་གྱི་ཁྱོ་ག་ཅོ་ཆོས་དར་གྱི་ཅོ་ཆོས་དར་ད་བལ་ཡུལ་ནས་ར། ཨ་ནི་ཅོ་ཆོས་དར་གྱི་ཨ་མ་ཨ་མ་རི་ལགས་ཀྱིས་ཨ་ནི་བལ་ཡུལ་ལ་ཨ་ནི་ཕ་གི་ཅོ་ཅོའི་ཆེད་དུ་ཕྱག་ཆེན་པོ་བྱས་ད་དེ་ཚང་མ་གནང་ཤག་ར། ཨ་ནི་ད་སྤེན་པ་གི་པཱ་ལགས་ཡང་ངེད་ཀྱིས་ད་ཅོ་ཅོ་འདི་གྲོངས་སོང་ལབ་དུས་སྐབས་སུ་ལ་ཨ་ནི་སྤེན་པ་པཱ་ལགས་ཕ་གི་དི་མ་པུར་ལ་པཱ་ལགས་རང་འགྲོ་བྱས་ཕ་གི་དགོན་པ་ཅིག་ཡོད་རེད་ལབ་སོང་། དགོན་པ་ལ་ཨ་ནི་མཆོད་མེ་ཕུལ་ཡས་ད་དེ་གའི་ཚང་མ་བཞག་ཡིན་ལབ་སོང་། ཨ་ནི་འོ་དེ་ཅི་ད་གང་ཅི་ཐག་རིང་ས་ལ་གཉེན་སྤུན་ཡོད་མཁན་ཚང་མས་ཀྱི་ཁོ་རང་ཚོ་ས་ཆ་ལ་ད་མཆོད་མེ་ཕུལ་ཡ་དང་ཕྱག་མཆོད་པ་བྱས་ད་ག་རེ་ད་ཁོ་རང་ཚོ་ཅི་ག་རེ་བྱས་ཡོད་ཚང་མ་ཕ་གིར་བྱས་ཤག་རོ། ཁ་སང་བདུན་ཚིགས་གསུམ་པ་སོ་བྱས་ནས་ཚང་མ་ཡག་པོ་བྱུང་སོང་། ད་ད་ལྟ་ནང་ལ་སྤེན་པ་སླེབས་བསྡད་ཡོད་རེད། སྤེན་པ་སྤྱིར་བཏང་ཁ་སང་ནས་སླེབས་རེད། ཡང་ད་ཅོ་ཅོ་གྲོངས་ནས་ཉི་མ་བཞི་ལྔ་ཅིག་རྗེས་ལ་ཨ་ནི་སྤེན་པ་གུང་སེང་རག་བྱས་ནས་འདི་ཤར་རྒྱག་ནང་ལ་སླེབས། ཨ་ནི་སྤེན་པ་ཨ་ནི་ནང་ལ་སླེབས་ནི་ང་ཚོ་ད་ཁ་སང་ནས་ད་མེ་སོར་ལ་ཉོ་ཆ་རྒྱག་ག་འགྲོ་ཡ་དེ་ཚང་མ་མཉམ་དུ་ཡོད། ནང་ལ་ད་ལས་ཀ་བྱས་ད་དེ་བཞིན་ཚང་མ་ཧ་རུ་བ་རུ་བྱས་ནས་མཉམ་དུ་ཡོད། འོ་འདི་ལན་ཡིན། ཨ་ནི་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་འདི་ག་ཙམ་ཆགས་འདུག་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ཡང་བསྐྱར་ཅིག་ད་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཅོ་གྲོངས་མཁན་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་འདོན་མཁན་དང་ཨ་ནི་སེམས་གསོ་གནང་མཁན་ད་འདི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན།